ཟབ་ཟབ་མན་ངག་ཟེར་གྱི་ཚོར་བ་དང་། ཐོབ་ཐོབ་མང་བོའི་རྣམ་གྲངས་གསོག་བྱེད་ཅིང་། དགྲ་གཉེན་སྨན་རྩིས་སོགས་ལ་མགོ་འཁོར་བ། གཞུང་ལུགས་ཐོས་བསམ་རྣལ་མའི་གེགས་ཡིན་པས། རྩ་བ་བོར་ནས་ཡལ་ག་མ་འཛིན་ཨང་། ད་འདི་གི་རྩ་བ་དང་ཡལ་ག་ཟེར་གི་འདུག་རྒྱུ་དེ་འུ་ཅག་གི་ནང་ཆོས་སློབ་གཉེར་གི་སློབ་གླིང་། ད་ནང་ཆོས་སློབ་གཉེར་གཙོ་བོར་འཛིན་པའི་དགོན་པའི་ངོས་ནས་བཤད་ནི་རེད་ཡ། དེའི་ནང་ནས་ད་འདི་གི་རྩ་བ་དང་ཡལ་ག་བཤད་ཁྱེར་ཡོང་དུས་རྩ་བ་དེ་ནང་པ་སངས་རྒྱས་པའི་ལྟ་གྲུབ་གཙོ་བོར་གྱུར་པའི་ནང་པའི་ཆོས་རེད་ཟེར་ན། གཞན་པ་ཐམས་ཅད་པོ་སྦྱང་སྦྱང་གཉིས་ཀ་སོ་སོའི་འདིའི་ཐད་ཀྱི་ཤེས་ཡོན་ཡར་རྒྱས་ཡང་འགྱོ་རྒྱུ་དང་། འདིའི་ཐད་ཀྱི་རྟོགས་པ་གོང་འཕེལ་ར་འགྱོ་རྒྱུ། འདིའི་ཐད་ཀྱི་ཤེས་རབ་ད་ཆི་ཟིག་གོ་ནི་ཇེ་གསལ་ར་འགྱོ་རྒྱུའི་ཆེད་དུ་ཡིན་ཟེར་ནི་རེད། ཡ་དེ་བཞིན་དུ་ཡང་སློབ་གླིང་སྡེ་ཚན་གཞན་ཟིག་ནས་ཟེར་ཡ། དཔེར་ན་རྩོམ་རིག་གི་ཆེད་ལས་ལྟ་བུ་ཡིན་གི། སློབ་ཆེན་ཟིག་གི་ནང་གི་རྩོམ་རིག་གི་ཆེད་ལས་གི་སྡེ་ཚན་ཟིག་འདོན་གི་ཡོད་ན། དེའི་ནང་ཡང་རྩ་བ་དང་ཡལ་ག་དབྱེ་སྟངས་ཡང་གཞན་པ་ཡོད་རྒྱུ་རེད། ཁུ་རིག་ཅག་གིས་འདམས་པའི་གི་ཆེད་ལས་དེ་རྩ་བ་ཡིན་ན་ཡང་གཞན་པ་ཐམས་ཅད་པོ་ཡལ་ག་ཡིན་ཟེར་རྒྱུ་རེད་ར། རྩ་བ་དང་ཡལ་ག་ཟེར་རྒྱུ་བོ་དེ་ཁོ་རིག་རང་རང་གི་སྟེང་བསྟུན་ནས་གསུང་གི་ཡོད་རེད་མ་གཏོགས། རྩ་བའི་ཉིད་ནས་ཤེས་བྱ་ལ་རྩ་བ་དང་ཡལ་ག་གི་དབྱེ་བ་ཡོད་མ་རེད་ད། དེ་རིང་སོང་ཙི་གི་ང་ཚོ་ནང་པའི་ཆོས་སྦྱང་ས་གི་ལྟེ་གནས། ནང་པའི་ཆོས་ལ་སྦྱང་མཁན་གི་ད་ཆི་ཟིག་གོ་ནི་མོས་པ་ཡོད་མཁན་གི་སློབ་གཉེར་བ་ཟིག་གི་ངོས་ནས་མཚོན་ན། ད་སློབ་སྦྱོང་ཡེད་རྒྱུ་དེ་རྩ་བ་ཟེར་རྒྱུ་ཟིག་དང་ཡལ་ག་ཟེར་རྒྱུ་ཟིག་གི་དབྱེ་བ་འབྱེད་གི་ཡོད་ནི་རེད། རྩ་བ་ཟེར་རྒྱུ་དེ་དང་ཡལ་ག་ཟེར་རྒྱུ་གི་དབྱེ་བ་ཆི་ཟིག་རེད་ཟེར་ན། གཙོ་བོ་སོ་སོའི་ཅིག་སྦྱང་བྱ་གཅིག་གི་ཐོག་ཤུགས་སུ་རྒྱབ་རྒྱུ། དེའི་ཟུར་ནང་ནས་ཤེས་བྱའི་རྣམ་གྲངས་མཐའ་ཡས་པ་ཐོས་པ་བསགས་ན་དངོས་གནས་ཕན་ནི་རེད་ར། འདྲ་མི་འདྲ་གི་ཤེས་བྱའི་ཐོས་པ་དེ་དག་ཐམས་ཅད་པོ་དེ་ཟུར་ནས་ད་འདི་གི་རིག་པ་དེ་ཡར་རྒྱས་ཀྱི་ཆེད་དུ་འགྱོ་དགོས་ཟེར་ནི་རེད། ད་འདི་དཔེར་ན་མྱི་གཅིག་གི་སྟེང་ནས་གི་ཅིག་དཔེ་མཚོན་གི་ཐོག་ནས་ཅིག་བཤད་ན། ད་གོང་ས་སྐུ་ཕྲེང་14་པ་ཆེན་པོ་ལྟ་བུ་ཟིག་ག་ཆ་བཞག་ན། དངོས་གནས་དྲང་གནས་གི་ད་ཅིག་བླ་མ་ཆེན་པོ་དང་སྤྲུལ་སྐུ་ཆེན་པོ་གི་མཚན་སྙན་ཙམ་གྱིས་མ་ཡིན་པར་ཟེར་བ། ཁོང་གི་ངེས་པ་དོན་གྱི་ཤེས་རབ་དེ་འཛམ་བུ་གླིང་གི་ད་ཅིག་ཚེ་སྲོག་དང་འདི་ཆེན་པོའི་སྡེ་ཚན་གི་ནང་ཞིབ་འཇུག་བྱེད་མཁན་གི་ད་ཅིག་ཚན་རིག་དང་འདི་ཆེན་པོ་དངོས་ཁམས་གི་མཁས་དབང་ཆེན་པོ་དང་ཁོང་རྣམ་པའི་སྔུན་ནས་ཁོང་གི་ཤེས་རབ་དེ་ད་བསྡུར་རིན་ཡོད་ནི་རེད་ར། ཁོང་གི་བསྡུར་ཞིབ་བརྒྱབ་ནས་ད་དེའི་སྐོར་ནས་བགྲོ་གླེང་ལ་སོགས་པ་མང་བོ་ཚོགས་གི་ཡོད་ནི་རེད། དེ་ཡིན་ན་ད་སྐུ་མདུན་གྱི་ཁོང་རྣམ་པའི་སྔུན་ན་སོང་ནི་ད་གནས་སྟངས་ད་ཆི་ཟིག་གོ་ནོ། ཚེ་སྲོག་གི་རང་བཞིན་ལ་སོགས་པ་དངོས་པོའི་ཆོས་ཉིད་ཀྱི་སྟེང་ནས་ཕན་ཚུན་ལ་བགྲོ་གླེང་ཡེད་བྱེད་ཀྱི་ཤེས་རབ་དེ་ནང་པ་སངས་རྒྱས་པའི་དབུ་ཚད་ཀྱི་མཁས་པའི་ལྟ་གྲུབ་ལས་བྱུང་བའི་ཤེས་རབ་དེ་ལ་བརྟེན་ནས་ཁོང་གིས་གསུང་གི་ཡོད་ནི་རེད་ར། དེའི་ཟུར་ནས་ཁོང་གིས་ད་ཤེས་བྱའི་སྡེ་ཚན་འདྲ་མི་འདྲ་གི་ནང་ནས་མཐོང་རྒྱ་མང་བོ་གསོག་གི་ཡོད་རེད། དེ་མཐོང་རྒྱ་དེ་དག་མཐར་ཁོང་རང་ཉིད་ཀྱི་རྩ་བའི་ཤེས་རབ་དེ་འཕེལ་རྒྱས་ཀྱི་རྒྱུའི་ཆེད་དུ་འགྲོ་གི་ནི་རེད། དེའི་ཆེད་ཀྱི་ད་ང་ཚོས་དཔེར་ན་རྡུལ་ཕྲན་གྱི་གོ་གནས་སྟེང་གི་འཇིག་རྟེན་ལྟ་བུ་ཟེར་ན། ད་དེའི་ཚུལ་ནས་ཁོང་གི་ཤེས་རབ་ཀྱི་འཇིག་རྟེན་མཚོན་པའི་ད་དམིགས་བསལ་གྱི་བརྩམས་ཆོས་ཟིག་རེད་བསམ་གི། དེའི་སོང་ཙང་ང་ཅག་མྱི་སུ་དང་སུ་ཡིན་ན། འཛམ་གླིང་ཤེས་བྱའི་སྡེ་ཚན་མཐའ་ཡས་པ་བཟོ་དུས་ནས་སོ་སོའི་ནང་ནས་གཅིག་གི་ནང་ནས་གྲུབ་འབྲས་ཕུན་སུམ་ཚོགས་པ་ཟིག་ལོན་རྒྱུ་སྲིད་པ་ཡོད་ཟེར་ནི་རེད། འདྲ་མི་འདྲ་བོ་དེ་དཀའ་མོ་ཡིན་ནི་རེད། དེའི་སོང་ཙང་གི་ང་ཚོ་རང་ཉིད་ལ་ལྟོས་ནས་ཡོན་ཏན་སྦྱང་བྱ་འདི་ཡང་རྩ་བ་ཟིག་དང་ཡལ་ག་གི་དབྱེ་བ་ཡོད་ཟེར། དགྲ་གཉེན་སྨན་རྩིས་སོགས་ལ་མགོ་འཁོར་ནས་ཟེར། ད་དེ་བཞིན་དུ་ད་རྩིས་དངོས་གཟུགས་གསུམ་ལ་སོགས་པ་གང་ལྟར་ཆི་ཟིག་ཡིན་ན་འདིའི་གནས་སྐབས་འདི་ཡལ་ག་བཞག་ན་ཆོག་ནི་རེད། ད་གཞན་པ་ཆི་ཟིག་ཡིན་ན་རེད། དེ་ད་ལྟ་མི་ཆོག་གཅིག་ག་ལྟ་མི་ཆོག་བཤད་མི་ཆོག་དེ་ཟེར་གི་ཡོད་མ་རེད་ར། ད་མ་གཞི་ནས་དེང་སང་གི་ཡུལ་དུས་རང་དབང་ཅན་རེད། ཆ་ཚང་ཚད་བཀག་ཡིན་ན་བ་ནི་མ་རེད། ད་གང་ཟག་རང་གི་བསམ་བློའི་ནང་རྩ་བ་དང་ཡལ་ག་གི་ལྟ་བ་འདི་ཆགས་ཚུལ་གི་སོ་སོ་གྲུབ་འབྲས་དགའ་ཟིག་ཡོང་སྤྱད་ད་ཕན་ཟིན་ནི་རེད། དེ་ཁྱེད་རྣམ་པ་ཀྱིས་ཧ་གོ་ག་ད་རབ་ཏུ་བྱུང་པ་ཟིག་ཡིན་ན་ནང་པའི་ཆོས་ཀྱི་ལྟ་གྲུབ་དང་ནང་པའི་ཆོས་ཀྱི་མཚན་ཉིད་རིག་པའི་ཐོག་ནས་ཁྱད་ཆོས་ཕུན་སུམ་ཚོགས་པ་ཟིག་ཡོད་རྒྱུ་ད། དེའི་ཟུར་ནས་ཤེས་བྱའི་སྡེ་ཚན་འདྲ་མི་འདྲ་ཆི་ཟིག་ག་སློབ་སྦྱོང་ཡིན་ན། རྩ་བ་དེའི་གི་ཤེས་རབ་དེའི་སྡོང་བོ་དེ་རྩ་ཆི་བླུགས་ནི་དེ་ཡར་རྒྱས་འགྱུར་བྱེད་ཀྱི་རྐྱེན་ན་ལོག་དགོས་ཏོག་གསུང་གོ། རྩ་བ་བོར་ནས་ཡལ་ག་མ་འཛིན་ཨང་ཟེར། རང་རང་གཞུང་གི་ད་འདི་ཐམས་ཅད་གལ་ཆེན་པོ་ཏག་ཏག་རེད། ད་མ་རན། རང་རང་གཞུང་གི་བརྗོད་བྱ་དགོས་དོན་སོགས། མ་མཐོང་ཕྱག་འགྱེད་ཚིག་འཁྲི་སྐམ་པོ་དང་། རིགས་པའི་དཔྱད་པ་མི་བཟོད་གོ་ཐོབ་ཀྱི། བམ་ཆེན་འདིས་ཀྱང་བརྡར་ཤ་མི་ཆོད་པའི། གོ་རིག་ཟུང་དུ་འབྲེལ་བར་སྦྱོངས་ཤིག་ཨང་། ད་འདི་ང་ཅག་ཆོས་ར་ནང་འཇོན་ནི་གི་རྩོད་པ་ཡིན་མཁན་གི། ད་གི་གཅིག་གིས་དགོན་པའི་སློབ་གསོ་གི་ནང་ནས་རྩོད་པ་དེ་དགོན་པའི་སློབ་གསོ་གི་གྲུབ་ཆ་གཙོ་བོ་ཟིག་ར། རྩོད་པ་འདི་སློབ་སྦྱོང་ཡེད་ཐབས་ཀྱི་ཐབས་ཁྱད་པར་བ་ཟིག་རེད། རྩོད་པ་ཟེར་གི་འདུག་རྒྱུ་དེ་དངོས་གནས་དྲང་གནས་གི་སློབ་སྦྱོང་བྱེད་ཚུལ་གི་ཐབས་ཁྱད་པར་བ་ཟིག་རེད། ཐབས་དགའ་ཟིག་རེད། ཐབས་ཕུན་སུམ་ཚོགས་པ་ཟིག་རེད། རེད་དེ་ཁོ་ཅི་ཙམ་ཐབས་ཕུན་སུམ་ཚོགས་པ་ཡིན་ནའང་ད་དེའི་ཟུར་ཟུར་ནས་དེ་ཡང་ཧ་ར་བརྟག་དཔྱད་རྒྱག་དགོས་ས་དང་བསམ་གཞིག་གཏང་དགོས་སའི་གནས་མང་ང་ཡོང་གི། དེའི་ཟིག་འདིའི་ཚིགས་བཅད་དེ་འདྲ་ཟེར་ན་ང་ཚོའི་རྩོད་པའི་སློབ་གསོ། རྩོད་པའི་ཐབས་ལ་བརྟེན་ནས་སློབ་སྦྱོང་བྱེད་སྟངས་ཀྱི་ཐད་ནས་འདང་རྒྱག་དགོས་ས་གི་སྣ་ཁ་ཆ་ཟིག་གསུང་གི་ཡོད་གི། གང་རེད་ཟེར་ན་ད་དཔེ་འཇོག་ཁ་ཡིན་ན་འུ་ཅག་གི་ཚད་མ་རྣམ་འགྲེལ་གི་ནང་ལྟ་བུ་ཟིག་ནས་ད་ཅིག་བྱས་མི་རྟག་གི་འབྲེལ་བ་ལྟ་བུ་ཟིག་ན་ཆོག་གི་ཡ། ཡང་ན་འབྲས་རྟགས་འདྲ་འདྲ་མ་དམིགས་གི་རྟགས་འདྲ་འདྲ་འདི་མོའི་སྡེ་ཚན་གཅིག་ག་སློབ་གཉེར་ཡིན་ན། རང་རང་དང་པོ་དེ་གི་བརྗོད་བྱ་ཤེས་དགོས་གི། ད་འབྲས་རྟགས་ཟེར་གི་འདུག་རྒྱུ་དེ་ཟིག་ཆ་བཞག་ན་འབྲས་རྟགས་ཟེར་རྒྱུའི་གཞུང་དེ་ཆི་ཟིག་སྟོན་གི་ཡོད་གི་རེད་ཡ། དེ་ཡིན་ད་མིན་གི་ཧ་གོ་དགོས་གི། ད་མེ་དང་དུ་བ་ཟེར་ནོ་འདི་རང་དཔེ་མཚོན་ཟིག་རེད་ར། མེ་དང་དུ་བ་གཉིས་ཀ་དཔེ་མཚོན་ཟིག་རེད། མེ་དང་དུ་བ་གཉིས་ཀ་གཅིག་སྔར་མེད་ན་གཅིག་ཕྱིས་ནས་རྩ་བ་ཉིད་ནས་མི་འབྱུང་བའི་ཆོས་ཉིད་དེ་ཕྱོགས་མང་ནས་བསམ་བློ་བཏང་ཁྱེར་འོང་དུས། དེ་ཤེས་བྱའི་གནས་ལུགས་ཟིག་ཡིན་པ་ཧ་གོ་སོང་ནི་རེད། ཤེས་བྱ་ཟེར་ན་དངོས་པོའི་རང་བཞིན་ཟིག་ཡིན་པ། དེ་བཞིན་དུ་འདུས་བྱས་ཀྱི་ཆོས་ཐམས་ཅད་རྒྱུ་རྐྱེན་རྟེན་འབྲེལ་གྱི་ངང་ནས་འགྱུར་ལྡོག་འགྲོ་གི་ཡོད་པ་དང་རྒྱུ་རྐྱེན་རྟེན་འབྲེལ་གྱི་ཆོས་ཉིད་ཅན་འགྲོ་གི་ཡོད་པ་དེ། དེའི་གི་རང་བཞིན་དུ་སྟོན་འདོད་པ་དེ་དཔལ་ལྡན་ཆོས་ཀྱི་གྲགས་པའི་གི་ཆ་ག་སྟོན་རྒྱུ་བོ་དེ་མེ་དང་དུ་བ་གཉིས་ཀ་ཁོ་ནའི་ཐོག་ཡོད་ནི་མ་རེད་ར། དེའི་གི་གཅིག་མེད་པར་གཅིག་ཡོང་མི་ཐུབ་པ། གཅིག་ཚོགས་བཞག་ན་གཅིག་དབང་མེད་དུ་སྐྱེ་བ་འདི་མོ་གི་རྟེན་འབྱུང་ཟིག་གི་ངང་ནས་ཤེས་བྱ་ཐམས་ཅད་གི་འཕྲོ་འདུ་དུ་འགྲོ་གི་ཡོད་པ་དེའི་གི་གནས་ལུགས་དེ་དཔལ་ལྡན་ཆོས་གྲགས་སྟོན་གོ་ནི་རེད། ད་གཞུང་གི་བརྗོད་བྱ་དེ་རིགས་ཧ་གོ་དགོས་གི། དེ་སྟོན་པའི་དགོས་པ་ཟེར། ད་ལས་འབྲས་གི། ད་མེད་དུས་རྒྱུ་འབྲས་ཀྱི་འབྲེལ་བ་དེ་སྟོན་པའི་དགོས་པ་ཆི་ཟིག་རེད་ཟེར་ན། ང་ཚོའི་མི་ཚེ་གི་ནང་རྒྱུ་འབྲས་ཀྱི་ལྟ་བ་རྣམ་པར་དག་པ་ཟིག་ཆགས་རྒྱུ། རྒྱུ་འབྲས་ཀྱི་ལྟ་བ་དང་འབྲེལ་བའི་མི་ཚེའི་ལྟ་བ་ཟིག་ཆགས་རྒྱུ། མི་ཚེ་འདི་ན་བྱ་བ་དགའ་ཟིག་ལས་ན་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་སྒྲུབ་དགོས། དེ་བྱ་བ་ངན་པ་ཟིག་ན་རྒྱུ་རྐྱེན་རྟེན་འབྲེལ་གྱི་དབང་གིས་ཚོགས་གི་ཡོད་པ། དགེ་བ་སྒྲུབ་བསམ་ན་རྒྱུ་རྐྱེན་ལ་བརྟེན་ནས་སྒྲུབ་དགོས། སྡིག་པ་སྒྲུབ་བསམ་ན་རྒྱུ་རྐྱེན་ལ་བརྟེན་ནས་སྒྲུབ་དགོས། སོ་སོ་ཕན་པ་སྒྲུབ་དགོས་ན་ཕན་པ་སྒྲུབ་བྱེད་ཀྱི་རྒྱུ་དང་རྐྱེན་སྒྲུབ་དགོས། ཡོད་ཚད་པོ་དེ་རྒྱུ་རྐྱེན་རྟེན་འབྲེལ་གྱི། ད་ཅིག་འཇིག་རྟེན་འདི་ནས་བྱ་བ་རླབས་པོ་ཆེ་ཟིག་ལས་བསམ་ན་དེ་ལ་དེའི་རྒྱུ་ཟིག་ཡོད་པ་དེ་སྒྲུབ་དགོས་རེད། ཡོན་ཏན་སྦྱང་བསམ་ན་མཁས་པ་བཀུར་བསམ་ན་དེ་ཡང་དེའི་རྒྱུ་ཡོད་པ་ལ་སོགས་པའི་གནས་ལུགས་དེ་ཧ་གོ་ནས་གང་ཟག་རང་རང་རྒྱུ་འབྲས་ཀྱི་རྩ་བར་བྱས་མི་ཚེའི་ལྟ་བ་ཟིག་ཆགས་རྒྱུ་བོ་དེ་དཔལ་ལྡན་ཆོས་གྲགས་ཀྱིས་དེ་སྟོན་པའི་དགོས་པ་རེད། བརྗོད་བྱ་ནི་ད་རྒྱུ་འབྲས་ཀྱི་གནས་ལུགས་སྟོན་འདོད་པ་རེད། ད་ང་ཅིག་གིས་ད་ལྟའི་རགས་ཙམ་ཟིག་གོ་བ་བླངས་ན། དེའི་དགོས་པ་དང་བརྗོད་བྱ་དེ་ཚོ་ཧ་ལས་པ་གལ་ཆེན་པོ་ཟིག་རེད་ཟེར། དེའི་བརྗོད་བྱ་དང་དགོས་པ་ཅན་པོའི་རིགས་འདི་རྩ་བ་ཉིད་ནས་ཧ་མ་གོ་བ། ད་དེའི་སྟེང་ནས་མེད་དུས་རྒྱུ་འབྲས་ཀྱི་འབྲེལ་བ་དེ་ཚོའི་སྟེང་ནས་ད་ཅིག་ཆེ་བ་ཟིག་དགོས་ནི་རེད། ད་ལས་དུ་བ་རྟགས་སུ་སོང་མ་སོང་ལ་སོགས་ཀྱི་སྟེང་ནས་རྟགས་གསལ་བཏང་ཤེས་ན་ཡང་། དེ་དགོས་པ་ཙིག་ཟིག་ཆུང་གི་ཟེར། གཙོ་བོ་ཁུར་གི་བརྗོད་བྱ་དང་དགོས་པ་དང་དེ་ཚོ་ཡིན་དང་མིན་གི་ཧ་གོ་དགོས་རེད། དེའི་ཧ་གོ་བའི་སྟེང་ནས་ད་རིགས་ལམ་གི་བརྡར་ཤ་བཅད་ཚིག་གི་རིགས་ལམ་གི་མཛེས་སྡུག་ངོམ་རྒྱུ་ཡོད་ནི་རེད་ཡ། གཅིག་གི་ཁོ་ཡིན་ཟེར་རྒྱུ་ཟིག་དེ་ཆད་པ་བཅད་མེད་གི་གདུང་མེད་གི་བཤད་མེད་གི་རིགས་པ་ཏག་ཏག་དང་བར་ཟིག་མིན་ཟེར་རྒྱུ་ཟིག་གཏུག་བཞག་ནི་རེད། དེ་དངོས་གནས་ངོ་མཚར་ཟིག་མ་རེད་ཆི་ཟིག་རེད་ར། མིན་ཟེར་འདི་ན་ཧ་ལས་པ་སྲ་མོ་ཡིན་ན་བར་ཟིག་ཡིན་ཟེར་མ་བཞག་རྩ་བ་ཉིད་ནས་མ་ཅི་ཟིག་བཅད་བཞག་ནི་རེད། དེ་ནི་རིགས་པ་ཟིག་རེད་ར། དེ་ཡང་ཤེས་རབ་ཟིག་རེད། དེ་དངོས་གནས་མཛེས་སྡུག་ཡོད་ནི་རེད། ཡག་ནི་རེད། ད་དེའི་ཡང་ཁུར་གི་གནད་འདྲ་འདྲ་བོ་ཟིན་རྒྱུ་གལ་ཆེན་པོ་རེད་གསུང་གོ། གནད་མ་ཟིན་ན་རྟགས་གསལ་རྐྱང་བ་ལ་ཡང་དགོས་པ་ཆུང་ངུ་རྟགས་གསལ། རྟགས་གསལ་བཏང་ན་རྟགས་གསལ་གི་ནང་གནད་ཟིན་པའི་སྟེང་ནས་རྟགས་གསལ་བཏང་ཚིག་རེད་ཨ། དེ་གལ་ཆེན་པོ་ཡིན་གསུང་གོ། རིགས་པའི་དཔྱད་པ་མི་བཟོད་གོ་ཐོབ་ཀྱིས་ཟེར། དེ་ནས་ལ་ལ་ཟིག་གི་ད་ཁོ་རྟགས་གསལ་དང་ཚིག་འཕྲི་སྐམ་པོ་ད་ལྟ་ཅན་པོ་ཁྱོན་ནས་མི་དགོས་ཟེར། ཁོས་གོ་བ་རྒྱག་ནི་ཡིན་ཟེར་ར། ཧ་ར་བལྟས་ན་འདྲ་ཆགས་པོ་འདྲ་སྙན་པོ་འདྲ་ཟིག་བཤད་རྒྱུ་ཡོད་ནའང་རྗེས་དཔག་གི་གཏན་ཚིགས་ཀྱི་བསྡུར་དུས་ནས་གར་ས་གར་ནས་དྲག་འདུག་ནི་ཟེར་ནོ་དེ་མི་འགྲིག་གི་གསུངས་ནི་རེད་ར། འདི་ནས་དེ་ན་དེ་ནས་དྲག་འདུག་ནི་གན་ནས་དེ་ན་གན་ནས་དྲག་འདུག་ནི་ཟེར་ན་དེ་ཁོས་རིགས་པས་དཔྱད་མ་བཟོད་པ་རེད། དེ་གོ་བ་དེ་མཐར་ཐུག་སོང་ན་རིགས་པས་གནོད་པ་བབས་བཞག་ན་རིགས་པས་གནོད་པ་བབས་བཞག་ཟེར་དུས་དངོས་པོའི་ཆོས་ལུགས་ཆོས་ཉིད་དང་མ་མཐུན་པ་རེད། རིགས་པ་ཟེར་རྒྱུ་དེ་དངོས་པོའི་ཆོས་ཉིད་དང་གཞི་འཛིན་ནས་བཏང་གི་ཡོད་ནི་རེད་ཡ། དེའི་སོང་ཙི་གི་དེ་གཉིས་ཀ་གོ་རིགས་གཉིས་ཀ་ཟུང་དུ་འབྲེལ་དགོས་གི་དག་གསུང་གོ་ནི་རེད། འདི་ཡིན་དང་མིན་གི་ང་ཅག་རྩོད་པའི་སློབ་གསོ་གི་ནང་ནས་ངེས་པར་དུ་ད་སེམས་འཛིན་དགོས་རྒྱུ་མན་ངག་གལ་ཆེན་པོ་རེད་བསམ་གི། བརྗོད་བྱའི་དོན་དུ་ཧ་མ་གོ་བ་བཏང་ནས་ཚིག་ཙམ་ད་རྟགས་གསལ་དུ་བཏང་རྒྱུ་འབའ་ཞིག་རྩ་ནས་བསྡད་བསྡད་ན་དེ་མི་འགྲིག་གི་གསུང་གོ། དེ་གི་ད་གོ་བ་རྒྱག་མཁན་ཡིན། ད་ཁོས་ཆི་ཟེར་ན་འགྲེལ་བ་རྒྱག་རྒྱུ་ནས་གོ་བ་རྒྱག་རྒྱུ་ཡིན་ཟེར། དེ་གི་རིགས་ལམ་གི་སྟེང་ནས་སྔ་ཚིག་ད་རིགས་ལམ་ཟེར་རུང་ཚིག་སྔ་མ་དང་ཕྱི་མའི་བར་ད་ཁྱོད་འདི་ཟེར་ཐལ། དེ་ན་འདི་ན་འདི་ཟེར་ནས་ཚིག་སྔ་ཕྱི་གཉིས་ཀའི་བར་གི་མཐུན་མི་མཐུན་གི་སྐད་ཆ་དྲིས། དེ་གི་གཏན་ཚིགས་དང་མང་བ་གི་དྲིས་ཁྱེར་འོང་དུས་ད་ཆི་ཟིག་དགོས་ནི་རེད་གོ། རིགས་པའི་རྩ་བ་ཉིད་ནས་དཔྱད་མི་བཟོད་པ་མཐར་ཧྥོ་ལངས་རྒྱུའི་ཐོག་རྒྱབ་ཟིག་གི་དེ་དེ་གཉིས་ཀ་མི་འགྲིག་གི་གསུང་གོ། གོ་རིགས་བམ་ཆེན་འདིས་ཀྱང་བརྡར་ཤ་མི་ཆོད་པས། གོ་རིགས་ཟུང་དུ་འབྲེལ་བར་སྦྱོངས་ཤིག་ཨང་ཟེར། འཁྲུལ་བྲལ་གཞུང་རེ་ངེས་བཟུང་གཞིར་བྱས་ནས། གཞན་རྣམས་དེ་དང་སྦྱར་ཏེ་དཔྱོད་པ་ལས། གང་བྱུང་དཔེ་ལ་ལྟ་ཞིང་ཐམས་ཅད་ཀྱི། རྗེས་སུ་འབྲང་བ་ཤེས་རབ་འཆལ་གྱུར་པས། རང་རིག་གཏད་སོ་ཡོད་པར་གྱིས་ཤིག་ཨང་ཟེར། ད་འདི་གི་ཚིག་འདི་ལྟ་བུ་ཟིན་ཁ་ཡིན་ན་ང་ཅག་གི་སློབ་གྲྭ་གི་སློབ་གསོ་དེ་ཚོའི་ནང་ནས་ཆི་ཟིག་ག་འཇོག་གོ་མི་ཤེས་རེད་ཨ། ད་ཁོ་ཚོའི་བསླབ་དེབ་དེ་ཚོ་ཡང་ལྟ་སྟངས་ག་འདྲ་ཟིག་འཛིན་མི་ཤེས་གི། ད་ང་ཅག་དགོན་སྡེ་གི་སློབ་གསོ་གི་ནང་ནས་འདིའི་ཚིག་དེ་ཧ་ལས་པ་གལ་ཆེན་པོ་ཟིག་རེད་བསམ་གི། ང་འདྲ་ཟིན་ན། དེ་གལ་ཆེན་པོ་ཟིག་ཡིན་པའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། དཔེར་ན་ད་ཁྱོད་ཕར་ཕྱིན་ལྟ་བུ་ཟིག་ཡང་ན་ཚད་མ་ལྟ་བུ་ཟིག་ཐེངས་དང་པོ་བལྟས་ནས་སྐབས་བ། ཐེངས་དང་པོ་བལྟས་ནས་སྐབས་དཔེར་ན་ཕར་ཕྱིན་ལྟ་བུ་ཟིག་ཡིན་ན། ད་ཅིག་ཕར་ཕྱིན་གི་བརྗོད་བྱ་དེ་ཚོ་དངོས་གནས་དྲང་གནས་གི་ང་ཚོ་ལ་ད་ལྟའི་མྱོང་བ་དང་ཚོར་བ་དང་ཆི་ཟིག་ཡིན་ན་རྒྱུས་མེད་ནི་ཤ་སྟག་རེད་ར། ད་ཅིག་ལམ་ཤེས་གཞི་ཤེས་རྣམ་མཁྱེན་དེ་མོ་དེ་ཚོ་ང་ཚོ་ན་རྩ་བ་ཉིད་ནས་རྒྱུས་མེད་པའི་ཤེས་བྱའི་སྡེ་ཚན་ཏག་ཏག་ད་རྩ་བ་ཉིད་ནས་རྒྱུས་མེད་པའི་ཤེས་བྱའི་སྡེ་ཚན་ཏག་ཏག་ཞིབ་འཇུག་ཡེད་དགོས་དུས། དང་པོ་དེའི་ཐད་ནས་ཞིབ་འཇུག་གི་གྲུབ་འབྲས་ཡོད་ནི་མཁས་པ་གཅིག་གི་གསུང་བ་ཆག་མི་འཇོག་ཐབས་མེད་རེད། དེའི་ཕྱིར་འོང་དུས་དང་པོ་དཔེ་འཇོག་ན་ཕར་ཕྱིན་ལྟ་བུ་ཟིག་ན་ད་རྗེ་བཙུན་པའི་ཡིག་ཆའི་སྤྱི་དོན་ལྟ་བུ་ཟིག་གཞིར་བཟུང་ནས་ངེས་པར་བྱས། དེའི་ནང་གི་མཚན་ཉིད་དབྱེ་བ་ལ་སོགས་ངེས་པར་བྱས་ནས་དེ་གཞིར་བཟུང་། དེ་གཞིར་བཟུང་ནས་ནམ་རྒྱུན་སོ་སོའི་ལྟ་བ་འདི་རང་ལུགས་དེ་ཐོག་བཟུང་། དེ་ནས་ད་དེ་དང་སྦྱར་ནས་ད་ཧར་ཚུར་གི་དཔེ་ཆ་འདྲ་མི་འདྲ་འདི་རིགས་སྦྱར་ནས་ད་དེ་རིགས་ནི་ཡར་རྒྱས་གཏང་རྒྱུ་ཟིག་རེད་གསུང་གོ། དེ་མ་བྱས་པར་དང་པོ་ཉིད་ནས་ཡིག་ཆ་ཁུར་ཟིག་ག་གཞི་མི་འཛིན་ཟེར་ནས་ད་ཡར་ར་བལྟས་མར་ར་བལྟས་ན་དཔེ་མང་ཀློག་ན་ཤེས་རབ་འཆལ་བའི་རྒྱུ་ཟེར་ནོ་མ་གཏོགས་མཐར་རང་ལུགས་རྩ་བ་ཉིད་ནས་གཏད་སོ་མེད་པ་ཟིག་ལོག་འགྱོ་ནི་རེད་དེ་གསུང་གོ། དང་པོ་དེའི་གནས་སྐབས་རང་ལུགས་གཏད་སོ་ཡོད་པ་ཟེར་ན་མཁས་པ་གཅིག་གི་གསུང་གི་རྗེས་སུ་འབྲངས་ནས་དེ་གཞིར་བཟུང་བཞག་ཟིག་དེ་ནས་དངོས་གནས་དྲང་གནས་ཀྱི་དཔྱད་པ་མང་བ་བརྒྱབ་ནས་སྐབས་ད་སོ་སོ་དེའི་ཐད་ཀྱི་ཤེས་ཡོན་གྱི་རྨང་གཞི་ངེས་ཅན་ཆགས། ད་རིགས་ལམ་ངེས་ཅན་ཆགས་ནས་གནས་སྐབས་ད་སོ་སོ་ཐུན་མོང་མ་ཡིན་པའི་གོ་ཚུལ་ཡོང་སྲིད་ཀི་ར། དེའི་གནས་སྐབས་སྔར་གྱི་ཡིག་ཆ་དང་སྔར་གྱི་བསླབ་དེབ་དེ་མ་མཐུན་ན་ཡང་དེ་གནད་འགག་ཡོད་ནི་མ་རེད་ར། དེ་སྔོན་གྱི་ཤིང་རྟ་ཆེན་པོ་མཁས་པ་དེ་དག་ཐམས་ཅད་ད་སོ་སོ་ཐུན་མོང་མ་ཡིན་པའི་ཤེས་རབ་གྲུབ་ནས་ཡོང་ནི་རེད། རེད་དེ་ད་སྐུལ་ཚིག་ངེས་ཅན་ཟིག་དང་གོམ་པ་ངེས་ཅན་ཟིག་དེ་རིགས་བརྒྱུད་ནས་འགྱོ་དགོས་གི་བསམ་གི། དང་པོ་ཟིག་ནས་ཁོའི་རང་ཚུགས་ཀྱི་ཤེས་རབ་ཁོ་གཅིག་ཐུན་མོང་མ་ཡིན་པ་ཟིག་ཡོད་ཟེར་ནས་སྔར་གྱི་མཁས་པའི་གསུང་དེ་རྩ་བ་ཉིད་ནས་ཆག་མི་འཇོག་པ། ད་ཕར་ཕྱིན་གསར་ལྟ་གི་གནས་སྐབས་ནས་ཕར་ཕྱིན་ན་ཁོའི་རང་ལུགས་ཟིག་འཇོག་ནི་ཡིན་ཟེར་ན། དེ་རང་ལུགས་ཟིག་ཁྱོན་ནས་ཆགས་ཀ་ཉན་ནི་མ་རེད་དེ་གསུང་གི། རང་ལུགས་གཏད་སོ་ཡོད་པར་ཅི་ཞིག་ཨང་ཟེར་ནི་རེད། ད་རང་ལུགས་གཏད་སོ་ཡོད་ནི་ཆི་ཟེར་ནི་རེད། ད་དེ་ཚིག་ཟིན་ནི་མང་ཟིག་མེད་གི་གསུང་གོ་ནི་རེད་ར། དེ་གི་འདི་ང་ཅག་དགོན་སྡེའི་སློབ་གསོ་གི་ནང་ནས་ཡིན་དང་མིན་གི་ཡི་གེ་གཞུང་ཁུར་མ་ཟིག་ངེས་རྒྱུ་དེ་གལ་ཆེན་པོ་ཟིག་རེད་བསམ་གི། གཞུང་ཁུར་ཟིག་ངས་གཞུང་ཁུར་ཟིག་གཞིར་བཟུང་། དེའི་སྟེང་ནས་གོ་བ་བཙལ། དེའི་ཐོག་རིག་པ་མང་བ་གི་དཔྱད་བསྡུར་ཡིན་ན། ད་སྔར་གི་གཞི་འཛིན་གྱི་གཞུང་དེ་ཡང་དངོས་གནས་དྲང་གནས་གི་སོ་སོའི་རིགས་ལམ་གི་ཐོག་ནས་མ་འགྲིག་པ་མཐོང་ཡའི་གནས་སྐབས་དེ་སོ་སོ་དེ་ཁས་མ་བླངས། ཁས་ལེན་སོང་ན་དེ་ཐོབ་ཐང་ཡོད་ནི་རེད། ད་དངོས་གནས་དྲང་གནས་ཐོབ་ཐང་ཡོད་ནི་རེད། ཧ་ལས་ནི་མ། ང་ཅག་སངས་རྒྱས་ཀྱི་ཆོས་ཟེར་རྒྱུ་དེ་ལུང་དང་རིགས་པ་གཉིས་ཀྱི་ནང་ནས་མཐར་རིགས་པ་གཙོ་བོ་བྱེད་མཁན་གི་འདི་འདྲའི་གི་རིགས་པའི་གཞུང་ལུགས་ཟིག་རེད། རེད་དེ་ད་དང་པོའི་གནས་སྐབས་ལ་ཡིན་དང་མིན་གི་གཞུང་རེ་རེ་གཞི་འཛིན་རྒྱུ་དེ་གལ་ཆེན་པོ་རེད་དེ་གསུང་གོ། དཔེ་ཆ་ཟིག་བལྟས་ན་སྤྱི་དོན་འཛིན་འདྲ་འདྲ་དེ་མོ་ཟིག་གི་སྟེང་ནས་གཞིར་བཟུང་བསྡད་ནི་ད་ངེས་སྐབས་ཅིག་དེ་ནས་ཧར་ཚུར་ར་བལྟས་ཙིག་གི་དེ་དཔེ་ཆ་དེ་སི་ར་མདོ་རིག་ནས་ཡོད་ཀ། ཁུར་གི་སེམས་ཟིག་སི་ར་ཅ་ལག་སུ་ཐང་སི་ར་མར་ཧབ་ན་ཧབ་ས་ཡོད་ནི། ཤིང་དེ་ཚོ་རི་གི་མགོ་ནས་ཐུག་ནི་མར་མར་ཧང་ན་མུ་གི་གཞུང་བ་འབབ་ས་ཡོད་ནི་ཡོད་ཀ། ཐམས་ཅད་པོ་གཞུང་གཅིག་གི་ཐོག་འབབ་ནི་དེ་མོ་ཟིག་ཡོང་གི་དེ་གསུང་གོ། དེ་གི་ཅིག་གི་ཡིན་དང་མིན་གི་ཐུགས་བསམ་བཞེས་དགོས་རྒྱུ་ཟིག་རེད། དེ་ནས། བཤད་པའི་ངེས་པ་ལམ་ཙམ་རྙེད་ན་ཡང་། ཆོས་ཚུལ་ཟབ་པའི་ཐག་གཅོད་མི་མངའ་ཞིང་། འགྲིག་འགྲིག་མང་པོའི་རྣམ་རྟོག་རྒྱ་སྐྱེད་པའི། བཤད་པ་མ་ཐར་གཞུང་ལ་འཁྲིལ་བཞིན་དུ། རྒྱས་བསྡུས་འཚམ་པའི་བཤད་ཚུལ་ཅི་ཞིག་ཨང་གསུང་གོ། ད་འདི། ད་ཆི་ཟིག་རེད་ཟེར་ན། ཆོས་ཚུལ་ཟབ་པའི་ཐག་གཅོད་མི་མངའ་ཡང་ཟེར་ནས་འདིའི་ནང་གི་ཚིག་འདི་ཧ་ལས་པའི་ལེགས་བཤད་ཆེན་པོ་རེད་བསམ་གི། འདི་གི་ལེགས་བཤད་འདི་དངོས་གནས་དྲང་གནས་ང་ཚོ་རབ་བྱུང་པ་ཙམ་མ་ཟད། འཛམ་གླིང་གི་ཤེས་ཡོན་གི་ཆི་ཟིག་དགོས་ནི་རེད་གོ། འཕེལ་ཕྱོགས་མཚོན་བྱེད་གི་འདི་མོ་གི་ཚིག་ཟིག་རེད་བསམ་གི། ང་ལྟ་བུ་ཟིག་ཡིན་ཁ་ན་སོ་སོའི་མི་ཚེ་གི་ནང་ནས་ཆོས་ཚུལ་ཟབ་པའི་ཐག་གཅོད་མི་མངའ་ཡང་ཟེར་གི་འདུག་རྒྱུ་དེ་ཧ་ལས་པའི་ལེགས་བཤད་ཟིག་རྩ་ཆེན་པོ་ཟིག་བརྩི་གི་ཡོད། དེ་ཆི་ཟིག་གིས་བརྩི་གི་ཡོད་ཟེར་ན། མྱི་ཟེར་གི་འདུག་རྒྱུ་དེ། ད་ལོ་ཙི་གེ་ཟིག་ཆུང་ནས་ནི་ཀ་སློབ་སྦྱོང་འདྲ་ཕྲན་ཚེགས་ཕྲན་ཚེགས་ཡིན་ན། དེ་གི་ཤེས་བྱ་ཕྲན་བུ་ཟིག་སྦྱང་བ་ལ་བརྟེན་ནས་ང་རྒྱལ་གི་རིགས་འདྲ་མི་འདྲ་སྐྱེ་ནི་རེད་ར། ང་འདྲ་ཟིག་ན་དེ་མོ་གི་མྱོང་བ་མང་བ་བརྒྱུད་ནས་ཡོང་ནི་རེད། ད་ཅིག་གི་དེ་མོ་ཡིན་དུས་ད་ཅིག་ཟིག་རེད་མིག་ཟིག་མ་རེད་ཟེར་ན་ཐག་གཅོད་རྒྱུ་དགའ་རྒྱུ་དེ། ལོ་ཆུང་དུས་གི་གནས་སྐབས་གི་ཁྱད་ཆོས་ཟིག་རེད། ད་ཅིག་བྱས་ན་དེ་ཁྱད་ཆོས་ཟིག་ཡིན་རྒྱུ་རེད། ད་དེ་བཅོས་ཐབས་ཡོད་རྒྱུ་མ་རེད་ད། ཡིན་ན་ཡང་དངོས་གནས་དྲང་གནས་དེ་སོང་ན། ཤེས་བྱའི་གནས་ཟེར་གི་འདུག་རྒྱུ་དེ་ཐག་གཅོད་རྒྱུ་དེ་སྔ་མི་ཉན་གི་དེ་གསུང་གོ་གི་ད། ཤེས་བྱའི་གནས་ཟེར་རྒྱུ་དེ་ཐག་གཅོད་རྒྱུ་སྔ་མི་ཉན་ཟེར་ནོ་གི་དོན་དག་སྣ་ཁ་གཉིས་མཚོན་གོ་ནི་རེད། གཅིག་གི་ཆི་ཟིག་རེད་ཟེར་ན། ད་ལྟའི་ང་ཚོའི་བློ་རིག་པ་འདི་ཚད་དང་བཅས་པ་ཟིག་ཡིན་ཟེར་ན། འདིའི་ནུས་པ་འདི། འདིའི་ད་འདོམས་སུ་དང་ཆེན་པོ་གཞལ་དགོས་ཟེར་ན་འདིའི་ཆེ་ཟིག་གཞལ་མི་ཐུབ་ཟེར་ནི་རེད། གཉིས་ནས་ཤེས་བྱ་ཟེར་གི་འདུག་རྒྱུ་དེ་རྒྱ་ཆེ་བ་གཏིང་ཟབ་པ་ཧར་ར་བསྐྱར་གི་བསྐྱར་གི་གཏིང་དཔག་དཀའ་བ་ཟིག་ཡིན་དེ་གསུངས་ནི་རེད། ཤེས་བྱ་ཟེར་ན་ནི་མཐའ་མེད་པ་ཟིག་ཡིན་ཟེར་ནི། ད་ལྟའི་བློ་རིག་པ་འདི་ཙམ་གི་མཐའ་ཡས་ཤེས་བྱའི་རྒྱ་མཚོ་ཆེན་པོ་ད་འདོམས་མ་འཇལ་འཇོག་དགོས་ཟེར་གི་དེ་ཙི་གེ་ཟིག་ཧམ་པ་རེད་དེ་གསུང་གོ་གི། དེ་ཡི་ཙི་གེ་ཆོས་ཚུལ་ཟབ་པའི་ཐག་གཅོད་མི་མངའ་ཡང་ཟེར་ནི་གི་ཆོས་ཚུལ་འདི་གི་ཆོས་འདི་བྱང་ཆུབ་བྱེད་སྟངས་དང་མཎྜལ་འབུལ་ཚུལ་དེ་གསུང་གི་ཡོད་མ་རེད་ར། སྐབས་འདི་གི་ཆོས་དེ་ཤེས་བྱ་མཐའ་དག་གསུང་གོ་ནི། དེ་གི་ཤེས་བྱ་མཐའ་དག་གི་དོན་དང་འབྲེལ་བ་རང་བཞིན་བྱེད་ལས་རྣམ་གྲངས་ལ་སོགས་པ་མཐའ་ཡས་པ་ཡིན་དུས། ད་ཅིག་ཅིག་ཟིག་རེད་མིག་མིག་མིག་ཟིག་མ་རེད་ཟེར་ན་ཐག་གཅོད་རྒྱུ་དེ་སྔ་མི་ཉན་གི། ཡིན་དང་མིན་གི་ཡང་དང་ཡང་དུ་བསམ་བློ་བཏང་ན་ཤེས་བྱའི་གནས་དེ་སྐྲག་འཇིགས་ཡོད། ཤེས་བྱའི་གནས་དེ་བརྩི་བཀུར་ཡོད། དེ་གི་ཤེས་བྱའི་གནས་དེ་གཞན་སྣང་ཡོད་པའི་ཐོག་ནས་ཤེས་བྱའི་གནས་དེ་ད་ཤེས་རབ་ཀྱི་ཧ་ར་གདོང་བསྟན་ན། ཤེས་རབ་དང་ཤེས་བྱ་གཉིས་ཀ་ཐག་ཇེ་ཉེ་ཇེ་ཉེ་འགྱོ། ཤེས་བྱའི་གནས་དེ་གཏིང་ཟབ་པོ་ཟིག་ཡིན་པ་ཁས་མི་ལེན། ཧ་མི་གོ། དེ་བརྩི་འཇོག་མི་ཡིན། མཐོང་ཆེན་མི་ཡིན། དེ་ལ་གཞན་སྣང་མེད་པ་སོ་སོའི་ཤེས་རབ་ཀྱི་ད་ག་ཟིག་ཐག་བཅད་ན་ཤེས་རབ་དང་ཤེས་བྱ་གཉིས་ཀ་བར་ཐག་ཇེ་རིང་ཇེ་རིང་འགྱོ་རྒྱུ་ཡིན་དེ་གསུང་གོ་གི། དེ་རིང་གསུང་དུས་ཆི་ཟིག་གསུང་དགོས་ནི་རེད་ཟེར་ན། ད་ང་ཚོས་དཔེར་ན་དངོས་གནས་ཚེ་སྲོག་ཟེར་རྒྱུ་དེ་ཡང་སྣང་རང་ཉིད། རང་ཉིད་དེ་ཆི་ཟིག་རེད་ཟེར་ནོ་དྲིས་ལན་དེ་ཁུར་བོ་ང་ཚོའི་མི་ཚེ་འདི་ནང་ རྒྱུ་མཚན་གྱི་སྒོ་ནས་ཐག་ཆོད་པ་ཟིག་རྙེད་ན་ཐང་མི་རྙེད་ན་ཐང་རེད། བར་ད་བར་ཟིག་ནས་ཡིད་ཆེས་ནི་འདྲ་ཡེད་རྒྱུ་ད་ཅིག་དཔང་རྟགས་ནི་འདྲ་ལྟ་རྒྱུ་མ་གཏོགས། རང་ཉིད་ད་དངོས་གནས་དྲང་གནས་ཀྱི་འདི་མོ་གི་ངོ་མཚར་བ་ད་ཅིག་སྨྲ་ཤེས་པ་དོན་གོ་བ་ད་དེ་གི་རྟེན་འབྲེལ་ཟིག་སྣ་ཚོགས་པ་ཟིག་བསྒྲིགས་བསྡད་པའི་འཕྲུལ་འཁོར་ཟིག་ལྟ་བུ་ཟིག་རེད། གང་ཟག་ཟིག་ན་འདི་ཁུར་མ་བོ་ཆི་ཟིག་རེད་ཟེར་ན་ད་དངོས་གནས་དྲང་གནས་ཀྱི་ཧ་ལས་པ་གཏིང་དཔག་དཀའ་བ་ཟིག་ཡིན་ཟེར་ན། འདིའི་རང་བཞིན་དེ་འགྲེལ་བ་ཟིག་གི་ཤེས་ཕྱིན་པ་ཟིག་རྒྱག་དགོས་དུས་ཤེས་བྱའི་སྡེ་ཚན་མང་ང་ཟིག་གི་རྣམ་གྲངས་བསྒྲིགས་བསྡད་འདི་འགྲེལ་བ་ཟིག་མ་བརྒྱབ་རང་ཉིད་ད་གོ་བ་མི་ལོན་ཟེར། དེ་རེད་སོང་ན་ཆོས་ཚུལ་ཟབ་པའི་ཐག་གཅོད་མི་སྔ་ཡང་ཟེར། མ་གཞི་ད་ཡོངས་ཁྱབ་རིན་ཐང་གི་ཐོག་ནས་རང་དབང་དང་ཐོབ་ཐང་དང་གཏམ་བརྗོད་ཀྱི་རང་དབང་དེའི་ཐོག་ནས་བཤད་སོང་ཙི་གི་ད། ཆི་ཟིག་ཡིན་ན་ད་སྐྱེ་བ་སྔ་ཕྱི་ཡོད་ཟེར་ན་ཆོག་གི་ཡ། མེད་ཟེར་ན་ཆོག་གི། ལྷ་ཡོད་ཟེར་ན་ཆོག་གི། མེད་ཟེར་ན་ཆོག་གི། ཆི་ཟིག་ཡིན་ན་གཏམ་བརྗོད་རང་དབང་རེད་ར། རེད་དེ་ངོ་བོའི་གནས་ལུགས་རང་དབང་གིས་ཐག་ཆོད་ནི་མ་རེད། ངོ་བོའི་གནས་ལུགས་ཤེས་རབ་ཀྱིས་ཐག་བཅད་རྒྱུ་རེད་ཟེར་ནི་རེད། དེ་གི་ད་རང་དབང་རེད། དངོས་གནས་དྲང་གནས་རེད། ད་ཁོས་སྟོང་ཉིད་ཁས་མི་ལེན་གི་བཙོན་ཁང་ནང་བསྡུ་དགོས་གི་ཟེར་ན་རྩ་བ་ཉིད་ནས་འགྲིག་ནི་མ་རེད་ར། ནང་པ་སངས་རྒྱས་ཆོས་དེ་ཡང་དག་པ་ཟིག་ཡིན་པར་ཁས་མི་ལེན་གི་ཅིག་རྡུང་དགོས་གི་བསད་དགོས་གི་ཟེར་ན་རྩ་བ་ཉིད་ནས་འགྲིག་ནི་མ་རེད། འགྲིག་ནི་མ་རེད། རང་དབང་རེད་དེ། ཁོའི་རང་དབང་ཡིན་པའི་གི་རང་དབང་གི་ཐོབ་ཐང་བེད་སྤྱོད་བཏང་ནས་ཚིག་གཅིག་སྨྲས་པ་ཙམ་གྱིས་ངོ་བོའི་གནས་ལུགས་ཐག་ཆོད་ནི་མ་རེད་ཟེར་ན། ངོ་བོའི་གནས་ལུགས་དེ་གཏིང་ཟབ་པོ་ཟེར་ད་ཤེས་རབ་ཀྱི་དཀའ་ལས་བརྡར་ཤ་གཅོད་དགོས་ནི་རེད་དེ་ཟེར་ནི་རེད། ད་གི་ཅིག་གཏམ་བརྗོད་རང་དབང་རང་དབང་ཟེར་གི་འདུག་རྒྱུ་དེ་ཡང་སོ་སོའི་བསམ་བློ་དང་སོ་སོའི་ཤེས་རབ་དེ་སོ་སོའི་འགན་ཟིག་ཁུར་ཡོང་ནས་བཤད་དགོས་རྒྱུ་ཟིག་ཕལ་ཆེར་ཡིན་རྒྱུ་རེད་ར། ད་གི་རང་དབང་ཡིན་ན་དེ་ལས་ན་འགྲིག་པའི་ཁྱབ་པ་ཡང་ཡོད་ནི་མ་རེད་རེད་ཨ། སྤྱིར་བཏང་རང་དབང་མང་གཙོ་ཟེར་རྒྱུ་དེ་འཛམ་གླིང་ལ་ཡོངས་སུ་ཁྱབ་པའི་གི་ལྟ་བ་ཟིག་ཡིན་དུས་དེ་བོད་ཁ་བ་གངས་ཅན་གི་དང་ལེན་བྱེད་ད་བྱེད་ར། ང་ཆ་ཟིག་ན་མ་འོངས་པ་ན་དངོས་གནས་དྲང་གནས་གུ་ཡངས་པོ་ཟིག་གི་ངང་ནས་བོད་ཟེར་རྒྱུ་བོ་དེ་ཚོགས་སྤྱི་ཆེན་པོ་ཟིག་རེད། ནང་དད་པ་ཡོད་མཁན་ཡོད་རྒྱུ་རེད། མེད་མཁན་ཡོད་རྒྱུ་རེད། ཁོ་ཚོས་ཆི་ཟིག་སྨྲས་ན་ཆི་ཟིག་དགག་ན་དེ་གུ་ཡངས་པོ་ཡི་བཞག་ནི་ད་སོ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 འི་ས་ནས་རང་གི་ཤེས་རིག་དེ་ཡག་པ་བཟུང་ཙི་གི་དེ་དགྲ་འཛིན་དགོས་ཅིག་གི་རྒྱུ་མཚན་རྩ་བ་ཉིད་ནས་ཡོད་ནི་མ་རེད། རེད་དེ་ད་རང་དབང་ཡིན་ཡིན་གཉིས་ཀ་ལས་ན་འགྲིག་གི་ཆ་ཡོད་ནི་མ་རེད་ཟེར་ན། དཔེར་ན་ཟེར་དགོས་ར། སོ་སོའི་ཕ་མ་སོ་སོ་གཅེས་སྐྱོང་བྱེད་མཁན་བརྩི་བཀུར་སོ་སོ་གཅེས་ནི་ཆུང་དུས་ནས་གཉོར་མཁན་གྱི་ཕ་མ་དེ་དེ་རིང་ནས་ཁ་འབོག་བྱེད་བཅུག་ན་རང་དབང་རེད་ཡ། ཨ་མ་ཁ་གཏམ་མེད་གི་ཟེར་སུ་བཟུང་བཞག་གི། རང་དབང་རེད་དེ་རང་དབང་ལ་འགལ་ཡོད་མ་རེད་དེ་ཀུན་སྤྱོད་ལ་འགལ་བསྡད་ནི་རེད་ད། མི་ཆོས་ལ་འགལ་བསྡད་ནི་རེད་ར། དེ་རེད་སོང་ཟིག་གི་རང་དབང་གི་ཐོབ་ཐང་བེད་སྤྱོད་དཔེ་འཇོག་ཁ་ཡིན་ན་ང་ཅག་གིས་ཆོས་ཉིད་ཀྱི་འགན་འཁྲི་འདྲ་ཟིག་གི་སྟེང་ནས་བོད་ཀྱི་སྐད་ཡིག་གི་ཆེད་བདག་པོ་ཡིས་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱག་དགོས་གི་ཟེར་གོ་ནི་རེད་མ་གཏོགས། ཡོངས་ཁྱབ་རིན་ཐང་གི་ངོས་ནས་བལྟས་ན་དེ་རིང་ནས་གི་ཅིག་རྒྱ་སྐད་ཏག་ཏག་བཤད་གཅིག་གི་གཅིག་གི་རྒྱ་སྐད་འབའ་ཟིག་བཤད་ན་རང་དབང་འགལ་ཡོད་མ་རེད། དངོས་གནས་འགལ་ཡོད་མ། ད་གི་ལ་ལ་ཟིག་གི་ནུབ་ཕྱོགས་ཀྱི་ཡོངས་ཁྱབ་རིན་ཐང་གི་མི་རིགས་ཀྱི་གནད་དོན་ཐག་མི་ཆོད་ཟེར་རྒྱུའི་ལྟ་བ་དེ་ནས་འདོན་ཡོང་དགོས་ནི་རེད། དེ་རེད་སོང་ན་རང་དབང་དང་འགལ་ཡོད་མ་རེད་དེ་རང་དབང་ཡིན་ཚད་སྒྲུབ་རྒྱུ་ཡིན་མིན་ཐེ་ཚོམ་རེད་ཟེར་ནི་རེད། དེ་སོང་ཟིག་གི་གཏམ་བརྗོད་རང་དབང་ཟེར་རྒྱུ་དེ་གི་རང་དབང་དེ་བེད་སྤྱོད་བཏང་མཁན་གི་མྱི་དེས་སོ་སོའི་སྐད་ཆ་དེ་སོ་སོའི་འགན་ཟིག་ཁུར། སོ་སོའི་བསམ་བློ་དེ་སོ་སོའི་འགན་ཟིག་ཁུར་ནི་སོ་སོའི་རང་དབང་དེ་བེད་སྤྱོད་བཏང་དགོས་རེད། ད་དེ་རང་དབང་རེད་ཟེར་ནོ་ཙམ་གོ་རང་དབང་ཡིན་ཚད་སྒྲུབ་ནི་སོང་ན་ཀུན་སྤྱོད་དང་མི་ཆོས་འགལ་རྒྱུ་ཟིག་མང་ཟིག་ཡང་རང་བཞིན་གི་ཐོན་ཡོང་ནི་རེད། དེ་རེད། དེ་སོང་ཟིག་གི་ད། ཆོས་ཚུལ་ཟབ་པའི་ཐག་གཅོད་མི་སྔ་ཟེར་ནོ། ཤེས་བྱའི་གནས་དེ་དཔྱད་པ་རྒྱག་རྒྱུ་དེ་རང་དབང་གི་ཐོབ་ཐང་བེད་སྤྱོད་བཏང་ནས་བཤད་རྒྱུ་ཟིག་མ་རེད། ཤེས་རབ་རྩ་བར་བྱས་བཏང་ནས་ཤེས་བྱའི་གནས་ལུགས་དཔྱད་པ་བརྒྱབ་ན་ཤེས་བྱའི་གནས་ལུགས་ཀྱི་སྔུན་ན་ཐོན་འདུག་ཟེར་ནི་རེད་གོ། དེ་མིན་ན་ད་ཁྲིམས་དང་དེ་ཆེན་པོའི་སྔུན་ནས་ན་མྱི་ཐམས་ཅད་འདྲ་མཉམ་རེད། མྱི་ཐམས་ཅད་ཀྱི་རྩིས་ཐང་འདྲ་མཉམ་རེད། ཐོབ་ཐང་འདྲ་མཉམ་རེད་དེ། ཤེས་བྱའི་གནས་ལུགས་དཔྱད་བརྗོད་ཀྱི་སྔུན་ན་མྱི་ཐམས་ཅད་འདྲ་མཉམ་ཡིན་ན་ཡང་འདྲ་འདྲ་ཡིན་ནི་མ་རེད་ར། མི་ཚེ་གང་ཤེས་རབ། མི་ཚེ་ཐུ་བ་ལ་བསྐྱལ་རེས་ཤེས་རབ་ཅན་གྱི་སྐྱེས་བུ་ཟིག་དང་ཀ་ཁ་གཡག་འདྲ་ཟིག་མི་ཤེས་ནི་ཟིག་གི་ཤེས་བྱའི་གནས་དཔྱད་པ་བརྒྱབ་ན། ཐོབ་ཐང་འདྲ་མཉམ་ཡིན་ན་ཐང་དང་གཉིས་ཀའི་ཤེས་རབ་ཀྱི་ཟབ་ཚད་དང་དཔྱད་པ་བརྒྱབ་རྩ་བ་ཉིད་ནས་འདྲ་འདྲ་ཡིན་ནི་མ་རེད། ད་དངོས་ཡོད་གནས་ཚུལ་རེད་ཟེར། དངོས་ཡོད་གནས་ཚུལ་ང་ཚོས་ཁས་ལེན་དགོས་རེད། དེ་གི་ཆི་ཟིག་གསུང་དགོས་ནི་ཟེར་ན། དཔྱད་པའི་ངེས་པ་ལམ་ཙམ་རྙེད་ནའང་ཟེར་ན། མཚམས་མཚམས་མ་བསམ་བློ་གཏོང་ཕྱོགས་རེད་གི། ད་ལྟ་དངོས་གནས་མ་རེད་ཡ། དེ་རེད། ད་ལྟ་མིན་པ་ལ་ཁོས་རྒྱུ་མཚན་གསལ་བོ་རྙེད་གི་བསམ་ནས་མཚམས་མཚམས་མ་བསམ་བློ་དེ་མོ་སྐྱེ་རྒྱུ་རེད་ཟེར་ནི་རེད། རེད་དེ་མཚམས་མཚམས་མ་སོ་སོའི་བསམ་བློ་གི་ནང་ནས་ཅིག་སོ་སོའི་ཐག་ཆོད་སོང་སྙམ་པའི་བསམ་བློ་དེ་མྱི་ཀུན་པོས་ཁས་ལེན་དགོས་ཀྱི་ཚད་ཤིང་ལྟ་བུའི་ཤེས་བྱའི་གི་སྡོམ་ཚིག་ཟིག་ཡིན་མ་བསམ་དག་གསུང་དགོས་ནི་རེད། དེ་ཁག་པོ་ཡིན་ཟེར་ནི་རེད། དགེ་འདུན་ཆོས་འཕེལ་གྱིས་ཆི་ཟིག་གསུངས་ནི་རེད་ཟེར་ན། ཕྱིའི་དུས་ནས་རྒས་ཤིང་འཁོགས་པའི་བར། སེམས་ཀྱི་འཁྱེར་སོ་ཇི་ཙམ་བརྗེས་གྱུར་པ། ཆི་ཟེར་ནི་གོ་ད། དེའི་བར་གྱི་ཚིག་ཐུབ་བློ་མི་ཡོང་གི་ད། ད་ལྟའི་འཆར་སྒོ་འདི་ལ་ཡིད་བརྟན་ཅི་ཟེར་ནི་རེད། ད་ཆི་ཟིག་གསུང་དགོས་ནི་རེད་ཟེར་ན། དགེ་འདུན་ཆོས་འཕེལ་གྱིས་ད་ལྟའི་བསམ་བློ་འདི་གི་ནུས་པ་འདི་ཚད་དང་བཅས་པ་ཟིག་ཡིན་ཟེར། དོ་ཚིག་མ་རེད་བསམ་ནོ་སོང་ནི་རེད་བསམ་ནི་འདྲ་འདྲ། ཡང་དོ་ཚིག་ཟིག་རེད་བསམ་ནོ་དེ་སོང་མ་རེད་བསམ་ནི་འདྲ་འདྲ། མྱི་གི་བསམ་བློ་འདི་དངོས་གནས་དྲང་ནས་འདི་རིགས་འགྱུར་ནི་འགྱོ་གི་འདུག་རྒྱུ་ཟིག་རེད་མ་གཏོགས། ཐག་གཅིག་ཆོད་སོང་ན་དེའི་ཐོག་ནས་འགྱུར་བ་མེད་ནས་སྡོད་འདུག་འདུག་ན་བ་རྒྱུ་ཟིག་མ་རེད་ཟེར། དེ་ཆི་ཟིག་མཚོན་གོ་ནི་རེད་ཟེར་ན། ང་ཚོའི་བློ་ཁོ་རང་མ་གཞི་ནས་དེ་འདྲའི་གི་ནུས་པ་དེ་ཚད་དང་བཅས་པ་ཟིག་ཡིན་པ་དེ་མཚོན་གོ་ནི་རེད་ལ། ཤེས་བྱའི་གནས་དེ་ད་རུང་ཡང་དང་ཡང་དུ་དཔྱད་པ་བརྒྱབ་ན་བརྡར་ཤ་གཅོད་རྒྱུ་ཇེ་མང་ཇེ་མང་འགྱོ་རྒྱུ་ཡོད་པ་དེ་མཚོན་གི་ཟེར་ནི་རེད། དེ་གི་མྱི་ཟིག་གི་རང་གི་ད་དཔྱད་པའི་ངེས་པ་ལམ་ཙམ་རྙེད་ནའང་ཟེར་ན། དཔྱད་པ་ཕྲན་ཚེགས་རེ་བཏང་ནི་ད་འདི་རེད་བསམ་བསམ་གི་བསམ་བློ་རེ་ཇི་ལྟར་སྐྱེས་ན་ཡང་། ཆོས་ཚུལ་ཟབ་པའི་ཐག་གཅོད་མི་སྔ་ཞིང་གསུངས་ནི་རེད། ཐག་མ་གཅོད་ཟེར་ནི་རེད། འགྲིག་འགྲིག་མང་བོའི་རྣམ་རྟོག་རྒྱ་བསྐྱེད་པས་ཟེར་ནི། དཔྱད་པ་མ་མཐར་གཞུང་ལ་འཁྲུལ་བཞིན་དུ། ད་འདིའི་ཚིག་ཕྱི་མ་དེ་ཕལ་ཆེར་སྟོང་ཉིད་ཀྱི་ལྟ་བ་དེ་ཚོ་དང་ཕལ་ཆེར་གོ་དགོས་ཀྱི་རེད་བསམ་གི་ད། དེ་གི་ད་སྟོང་ཉིད་ཀྱི་ལྟ་བ་དེ་བཤད་པའི་དོན་དུ་རྣམ་རྟོག་གི་སྤྲོས་པ་འགག་པའི་ཆེད་དུ་མ་གཏོགས་རྣམ་རྟོག་རྒྱ་བསྐྱེད་པའི་ཆེད་མ་རེད་ཟེར། ཟབ་མོ་སྟོང་པ་ཉིད་དེ། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ན། སྟོང་ཉིད་ཀྱི་དོན་ལ་དཔྱད་པ་བརྒྱབ་ནས་རྣམ་རྟོག་གི་སྤྲོས་པའི་མཚན་མ་ཐམས་ཅད་ཚུར་འགོག་རྒྱུ་རེད་ཟེར། སྟོང་ཉིད་ལ་དཔྱད་པ་རྒྱག་གོ་ཟེར་ན་རྣམ་རྟོག་གི་ནི་རྣམ་རྟོག་སྤྲོས་པ་ཇེ་མང་ཇེ་མང་གཏོང་ཆེད་ཙམ་ཡིན་ཙི་གི་དེའི་དཔྱད་པ་དེ་སྟོང་ཉིད་ཀྱི་དཔྱད་པ་མ་སོང་བ་དཔྱད་པ་ལོག་ཁ་འགྱོ་གི་ཡོད་གི་ད་གསུང་གོ་གི་ད། འདི་ཕལ་ཆེར་ལྟ་བའི་དཔྱད་པ་དེ་དེ་མོ་གོ་དགོས་ཀྱི་རེད་ད། དཔྱད་པའི་ངེས་པ་ལམ་ཙམ་རྙེད་ན་ཡང་། ཆོས་ཚུལ་ཟབ་པའི་ཐག་ཆོད་མི་མངའ་ཞིང་ཟེར་རྒྱུའི་ཚིག་འདི་ལྟ་བུ་ཟེར་ན། ང་ཅག་གི་ནམ་རྒྱུན་མི་ཚེ་གི་སློབ་སྦྱོང་ཟིག་ག་གོ་དགོས་གི་ཟེར་ན། ད་ཆོས་གང་ཡང་བཤད་མི་ཆོག་བསམ་མི་ཆོག་བརྟག་མི་ཆོག་དེ་ཟེར་གི་ཡོད་མ་རེད་ད། དེ་ཡིན་ད་མིན་གི་ཧ་གོ་དགོས་ནི་རེད། རེད་དེ་ག་དུས་ཡིན་ན་ཤེས་བྱའི་གནས་དེ་བརྩི་བཀུར་དང་ཤེས་བྱའི་གནས་དེ་འཇིགས་སྣང་། མཐའ་ཡས་པའི་ཤེས་བྱའི་རྒྱ་མཚོ་ཆེན་པོ་དེ། ད་སོ་སོའི་ངོས་ནས་དྲང་གནས་ཀྱི་ཚེ་འདི་གི་སློབ་སྦྱོང་ཕྲན་བུ་ཕྲན་བུ་ཟིག་ད་ཤེས་པ་རགས་པ་འདི་ཆེ་ཟིག་ལྕོགས་གི་མེད་ནོ་དེ་དངོས་ཡོད་གནས་ལུགས་དེ་ཁས་བླངས་ཙི་གི་ཡག་གི་ཟེར་ནི་རེད། དེའི་དངོས་ཡོད་གནས་ལུགས་དེ་ཁས་མ་བླངས་ང་ད་ཧམ་སེམས་ཙམ་གྱིས་ཤེས་བྱ་ཐམས་ཅད་ལ་འགྲེལ་བ་བརྒྱབ་ན་འགྲིག་གི་ཡོད་མ་རེད་ར། རེད་དེ་ང་ཚོ་རང་གི་ལྕོགས་ཚད་ཀྱི་ཡང་བསམ་བློ་ཟིག་བཏང་དཔྱད་པ་བརྒྱབ་དེ་མི་ཆོག་པ་རྩ་བ་ཉིད་ནས་མ་རེད་གོ་ད། ཅིག་ཡིན་བསམ་ད་ལ་ལ་དེ་ཁྱད་མཚར་ཡོད་ནི་རེད་ར། ཅིག་ཟིག་ད་ཚིག་ཅིག་ཅིག་ཅིག་ཟིག་བཞག་དུས་ནས་ད་གི་ནས་བཟུང་སྟེ་ད་ལོ་ངོ་སྟོང་ཕྲག་གི་དཔེ་རིང་ཟིག་ཁོའི་མགོ་རྟིང་སློག་བཞག་ཟེར་རྒྱུ་ནི་ར། ད་འདྲ་མི་འདྲ་དེ་དེ་མོ་གི་དེ་དངོས་གནས་མི་འགྲིག་གི་ད་གསུང་གོ་གི། ད་དེ་ཀུན་སྤྱོད་ཀྱི་སྟེང་ནས་འདི་གསུང་གི་རེད་མ་གཏོགས་འདིའི་རང་དབང་འགོག་གོ་ནི་ད་ཐོབ་ཐང་འགོག་གོ་ནི་དེ་འདྲའི་གོ་བ་རྩ་བ་ཉིད་ནས་ལེན་ཉན་ནི་མ་རེད། དེ་འདྲའི་རྩ་བ་ཉིད་ནས་མ་རེད། ད་ལྟ་དངོས་ཡོད་གནས་ལུགས་རེད་ན་མ་རེད་གི་ཅིག་གི་ཞིབ་མོ་བྱས་བསམ་བློ་ཐོངས། ད་ང་ཚོ་འདྲ་ཟིག་ཡིན་ན་ད་རེད་ད། ལོ་ངོ་42ལ་ཡོད་ནི་རེད་ར། ད་ལོ་38རེད། ད་འདི་མོ་ཟིག་གི་མི་ཚེ་འདི་ནང་སློབ་སྦྱོང་གི་ཁོར་ཡུག་འདྲ་མི་འདྲ་ད་ཟེར་ན་འདྲ་གི། ད་ཡར་མར་ཕྲན་བུ་ཕྲན་བུ་ཟིག་སོང་། ད་གི་ལོ་ཆུང་ཆུང་ང་ང་རྒྱལ་ཇི་ལྟར་སྐྱེས་མྱོང་། གར་འདྲ་མི་འདྲ་ལངས་མྱོང་ནི་རེད་ར། ཡིན་ན་ཡང་ད་བསམ་བློ་འདི་རིགས་ག་ལེ་ཡོད་བཏང་ཁྱེར་འོང་དུས་ཆོས་ཚུལ་ཟབ་པའི་ཐག་གཅོད་མི་མངའ་ཞིང་ཟེར་རྒྱུ་འདི་ལེགས་བཤད་ཡིན་པ་དངོས་གནས་ཧ་གོ་ཡོད་ནི་རེད། དེ་མ་གཏོགས་ད་ཆེ་ཟིག་ཤེས་ཡོད་ནི་མ་རེད་ད། སོ་སོའི་ཆེ་ཟིག་ད་ཆི་ཟིག་དགོངས་ནི་རེད། ཤེས་བྱའི་རྒྱ་མཚོ་ཆེན་པོའི་སྔུན་ནས་རང་རང་གི་ཆེ་ཟིག་ལྕོགས་གི་མེད་ནོ་ད་བ་ཀ་སོ་སོའི་ཆེ་ཟིག་ཧ་གོ་གི་མེད་པ། དེ་རིམ་པས་རིམ་པས་ཤེས་རྒྱུ་ཟིག་ཡིན་རྒྱུ་རེད་བསམ་གི། བརྒྱ་ཆ་མ་རེད་གོ། ཧྥ་རན་སི་གི་མཁས་ཟིག་འདི་མོ་གི་བཤད་ཕྱོགས་བཟུང་ནི་རེད། དེ་མྱིང་ང་ཆི་ཟེར་ནི་རེད་གོ། རྒད་པོ་ཟིག་ཧྥུར་ཐེ་གི་དེ་ཟེར་ནི་རེད། ཁྱོས་དཔེ་ཆ་འདྲ་མི་འདྲ་བལྟས་ནི་ད་བསམ་བློ་མ་བཏང་བ་བསྡད་དུས་ཁྱོས་ཅག་ཅི་ཟིག་གོ་ཤེས་གོ་བསམ་རྒྱུ་རེད་ཟེར་ནི་རེད། དཔེ་ཆ་འདྲ་མི་འདྲ་བལྟས་ནས་སྔ་མ་ཁྱོས་བསམ་བློ་བཏང་ཡག་ཟིག་ཅི་ད་ཁོས་ཅིག་ཅིག་ག་མི་ཤེས་གོ་བསམ་རྒྱུ་རེད་ཟེར་ནི་རེད། དེ་ཧྥུར་ཐེ་གི་དཔེ་མེད་ལེགས་བཤད་གྲགས་ཅན་ཟིག་ག་བརྩི་ནི་རེད། ལྟ་རྒྱ་ཅིག་ཆེ་ནས་བསམ་བློ་མ་བཏང་ནི་ཅན་པོ་དེ་ད་འདྲ་མི་འདྲ་ཤེས་བསམ་རྒྱུའི་ང་རྒྱལ་དེ་དེ་ཅན་པོ་སྐྱེ་ཟེར་ནི་རེད། ལྟ་རྒྱ་ཅིག་མཐོང་རྒྱ་འདྲ་མི་འདྲ་ཟིག་ཡོད་ནས་བསམ་གཞིག་ནན་པོ་མ་བཏང་ནི་ཅན་པོ་དེ་ཁོ་འདྲ་མི་འདྲ་ཤེས་བསམ་རྒྱུའི་ཀུན་མཁྱེན་གི་ང་རྒྱལ་དེ་མང་ཆེ་བ་དེ་ཅན་པོ་སྐྱེ་ཟེར་ནི་རེད། ལྟ་རྒྱ་དཔེ་མེད་ཅིག་ཆེ་ནས་རྩ་བ་བསམ་གཞིག་གི་རྫ་ཟིག་ཁྱོད་ཀ་ཆི་ག་ཞོག་ད་ད་ཁོས་མི་ཤེས་གི། ཁོས་ད་རུང་མི་ལྕོགས་གོ་བསམ་རྒྱུ་དེའི་ཁང་ཆུང་དེ་དེའི་ལྟག་ག་ཐོན་འཇོག་ག་དེ་ཟེར་ནི་དེ་ཧྥུར་ཐེ་གི་བཤད་ནི་རེད། དེ་གི་འདི་འདྲ་བོ་ཟེར་ན་ད་དེ་མོ་ཟིག་གསུང་གི་ཡོད་གི། དེ་རེད་ཡ། རྗེས་ཟློས་འཚམ་པའི་བཤད་ཚུལ་གྱིས་ཤིག་ཨང་ཟེར། ད་འདི་ལྟ་བའི་སྐོར་ར་བསྒྱུར་དགོས་ཀྱི་རེད།